best gift for me on birthday. Please keep your own mind, your own heart more compassionate, more sort of spirit of seriously or genuinely sense of concern of others' well-being. And with that sort of motivation, if possible, serve other, helping other people, also other animal. If you do not have the opportunity to serving, then at least restrain harming them. So, all my friends and actually brothers and sisters, please keep in your mind rest of your life more compassionate life, then that's the best sort of present of my birthday. ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཏེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་རབ་ཏུ་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་རྒྱས་པ་སྤྱོད་ཡུལ་རན་པར་མཐུན་པ་མཐོང་ན་མི་མཐུན་པ་མེད་པས་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་སྟོབས་རྣམས་ལ་བརྫི་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ། རྣམ་པར་དག་པ་ཡང་སྙན་པ་སྐུ་བཞི་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དམ་པ། མདུད་པ་རྣམས་ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ། ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། གནས་མེད་པ། དུས་ཆད་པ་མེད་པ། ཉེ་བར་གཏོད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར། བྱང་ཆུབ་སེམས་ལ་ཕྱག་འཚལ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ། གང་ལ་གནོད་པ་བྱེད་ཀྱང་དེ་འདྲ། ལེགས་པའི་འབྱུང་གནས་དེ་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་གྱི་བདེན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། སྟེང་དུ་ཁོར་ཡུག་གི་ས་གཞི་འདི་དག་བདེ་བ་ཅན་གྱི་ཞིང་གི་བཀོད་པ་དང་། ཕུན་སུམ་ཚོགས་པའི་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པའི་མཛེས་ཤིང་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པར་གྱུར། ཨོཾ་སརྦ་བྷེ་པུ་ར་པུ་ར་སུ་ར་སུ་ར་ཨ་ཝརྟ་ཡ་ཨ་ཝརྟ་ཡ་ཨོཾ་སརྦ་ར་ཎ། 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 སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤོང་ཕྱིར་བཙུན་མོ་ཡི། འཁོར་དང་ཏིང་འཛིན་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ། འཁོར་བའི་བྱ་བར་སྙིང་པོ་མེད་གཟིགས་ནས། ཁྱིམ་སྟན་ཕྱུང་སྟེ་མཁའ་ལ་གཤེགས་ནས། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ། བརྩོན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནཻ་རཉྫ་ནའི་འགྲམ་དུ་བློ་གྲོས་དཀའ་བ་སྤྱད་མཛད། བརྩོན་འགྲུས་མཐར་ཕྱིན་གསུམ་ལྡན་མཆོག་བརྙེས་མཛད་ལ་ཕྱག་འཚལ། ཐོག་མ་མེད་ནས་འབད་པ་དོན་ཡོད་ཅིང་། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་མཆིས། དྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ། གཞན་གྱི་རྒོལ་བ་ངན་པ་ཚར་བཅད་ཅིང་། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན། འཁོར་མོ་འཇིག་གི་ཡུལ་དུ་བཏུལ་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ། ཡོན་ཏན་ཇི་སྙེད་དུ་ཡོད་པ། སྒྱུ་འཕྲུལ་ཆེན་པོ་སྟོན། ལྷ་མིན་འགྲོ་བ་ཀུན་གྱིས་རབ་མཆོད་པ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ། ལེ་ལོ་ཅན་རྣམས་ཆོས་ལ་སྐུལ་བྱེད་ཅིང་། རྩྭ་མཆོག་གྲོང་གི་ས་གཞི་གཙང་མ། འཆི་མེད་རྡོ་རྗེ་ལྟ་བུར་བཀུར་ཞིང་། མྱ་ངན་འདའ་བར་མཛད་ལ་ཕྱག་འཚལ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་འཁྲུངས། སྐུ་གདུང་ཆ་གཅིག་མཛད་ལ་ཕྱག་འཚལ་ལོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར། ང་ནི་འཇིག་རྟེན་འདི་ན་མཆོག་ཅེས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱོན། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ། ལུམ་བི་ནི་ཡི་ཚལ་དུ་ཐུབ་པ་བལྟམས། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ། སྤྲེའུ་སྦྲང་རྩི་མ་ག་དྷ་རུ། ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ། ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ། མཛད་དེ་ཚར་དྲུག་སྒྱུ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ལུས་ཀྱི་སྟེང་ན་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་འདྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། རིན་ཆེན་སེམས་དེ་གཟུང་བར་བྱ་བའི། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། བཛྲ་བྷུ་མི་ཨཱཿཧཱུྃ། གཞི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཞེས་ལྕགས་རི་ཁོར་ཡུག་གིས་བསྐོར་བའི། རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། དབུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡུལ་སྟེང་དང་ལམ་མཆོག། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་། འདོད་འཇོའི་ཡས་པ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བསླབ་པ་དང་འགལ་བ། གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་། ཕ་དང་མ་ལ་མ་གུས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་། གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་མ་གུས་པ་དང་། དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ། དམ་པའི་ཆོས་སྤང་བ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ། སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་གི་ཚོགས་བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ། མདོར་ན་མཐོ་རིས་དང་ཐར་པར་གེགས་སུ་གྱུར་ཅིང་། འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། ཕྱིན་ཆད་སྡོམ་པ། གསང་རྫས་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་འདོད་ཡོན་རྒྱ་མཚོའི་སྤྲིན་ཕུང་མཁའ་ཁྱབ་ཏུ་འཕྲོ་བར་གྱུར། Pour little bit, even like this. ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། Both. ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། Okay, that's good. ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ན་མ་སརྦ་ཏ་ཐཱ་ག་ཏེ། བཱ་ཡུ་བི་ཤྭ་མུ་ཁེ་བྷྱོ། སརྦ་ཏི་ཀཾ་ཨོ་ག་ཏེ་ས་ཕ་ར། ཨི་མ་གངྒཱ་ན་ཁཾ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏེ། བཱ་ཡུ་བི་ཤྭ་མུ་ཁེ་བྷྱོ། སརྦ་ཏི་ཀཾ་ཨོ་ག་ཏེ་ས་ཕ་ར་ན། ཨི་མ་གངྒཱ་ན་ཁཾ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏེ། བཱ་ཡུ་བི་ཤྭ་མུ་ཁེ་བྷྱོ། སརྦ་ཏི་ཀཾ་ཨོ་ག་ཏེ་ས་ཕ་ར་ན། ཨི་མ་གངྒཱ་ན་ཁཾ་སྭཱ་ཧཱ། This alcohol too, the wine bottle, pour little bit inside the wine bottle. རྗེས་མ་ནི་ང་ཚོ་བསང་འདི་ནས་རི་བོ་བསང་མཆོད་འདྲ་བོ་ཞིག་བཏང་ཡས་ཡིན་ན། མ་འོངས་པ་ལ་དེ་འདྲའི་བཏང་གི་ཡོད་ན། རྣམ་པ་ཐམས་ཅད་ཏོག་ཙམ་པི་ལེཊ་ཆུང་ཆུང་ནང་ལོགས་ལ་བསང་རྫས་འདྲ་བོ་དང་བསང་འདྲ་བོ་དང་དེ་འདྲའི་ཤིང་ཏོག་རིགས་འདྲ་བོ་དང་དེ་ཚོ་འཁྱེར་ནས་ཡོང་ན་སོ་སོ་ཚོགས་རྫོགས་རྫས་ཕན་གྱི་རེད་བ། འཁྱེར་ཆོག་གི་ཡོད་རེད། ད་བསང་ཟེར། སྒྲོམ་རིན་ཆེན་སྣ་ཚོགས་དང་། མི་གཡང་སོགས་འཇིག་རྟེན་སྲིད་པའི་འདོད་དགུ་ཐམས་ཅད་མཛད། འབྲུ་གསུམ་ཡིད་བཞིན་འདོད་འཇོའི་བྱིན་རླབས་པས། སྣང་སྲིད་མཆོད་པའི་འདོད་དགུར་གྲུབ་པ་འདི། བླ་མ་ཡི་དམ་དགྲ་བགེགས་ཆོས་སྲུང་དང་། ཕྱོགས་བཅུའི་རྒྱལ་བའི་དཀྱིལ་འཁོར་ཇི་སྙེད་དང་། འཛམ་གླིང་ཡི་དྭགས་རིགས་དྲུག་ལན་ཆགས་མགྲོན། ཁྱད་པར་བདག་གི་རྩོད་གྲོགས་སོགས་བསྐུལ་ཞིང་། ནད་གདོན་བར་ཆད་རྩོམ་པའི་འབྱུང་པོ་དང་། རྨི་ལམ་རྟགས་མཚན་ངན་དང་ལྟས་ངན་རིགས། སྡེ་བརྒྱད་མ་རུངས་ཆོམ་ཆོམ་ནག་པོ་དང་། སད་དང་ནད་དང་ནོར་གྱི་ལན་ཆགས་ཅན། གྲིབ་དང་སྨྱོ་འདྲེ་ཕོ་གཤིན་མོ་གཤིན་དང་། སྤྲེའུ་སྡེབ་ལངས་གྲོང་སྲིན་འདྲེ་མོ་བཅས། ལན་ཆགས་དམར་པོ་མེ་ལ་བསྲེགས་ཏེ་འཇའ། རང་རང་ཡིད་ལ་གང་འདོད་འདོད་དགུའི་ཆར། ཇི་སྲིད་ནམ་མཁའ་གནས་ཀྱི་བར་ཉིད་དུ། འདོད་པའི་ཡོན་ཏན་ཟད་པ་མེད་པར་བསྔོ། བདག་གིས་དུས་གསུམ་བསགས་པའི་སྡིག་སྒྲིབ་དང་། དཀོན་མཆོག་དེ་བཞིན་འཁོར་ལ་བཅས་པ་རྣམས། སྦྱིན་སྲེག་མེ་མཆོད་འདི་ཡིས་དག་གྱུར་ཅིག། མེ་ལྕེ་སྣང་སྲིད་གང་བའི་ལུས་ཕྲེང་རེ། ཀུན་བཟང་མཆོད་པའི་སྤྲིན་ཕུང་མི་ཟད་པ། རྒྱལ་བའི་ཞིང་ཁམས་ཡོངས་ལ་ཁྱབ་གྱུར་ཅིག། རྣམ་འགྱུར་གྱུར་པས་ཁམས་གསུམ་འཁོར་བ་འཇའ་ལུས་འོད་སྐུར་གྲོལ། འགྲོ་ཀུན་བྱང་ཆུབ་སྙིང་པོར་སངས་རྒྱས་ཤོག། མའོ་མའོ་མའོ་མའོ། འཁོར་བ་འཇའ་ལུས་འོད་སྐུར་གྲོལ། འགྲོ་ཀུན་བྱང་ཆུབ་སྙིང་པོར་སངས་རྒྱས་ཤོག། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། སྲིད་ཞིའི་དཔལ་ལྡན་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་རྣམ་པ། དེ་ཚེ་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། བཀྲ་ཤིས། what so proudly we hailed at the twilight's last gleaming, whose broad stripes and bright stars through the perilous fight o'er the ramparts we watched were so gallantly streaming, and the rocket's red glare, the bombs bursting in air, gave proof through the night that our flag was still there. Oh, say does that star-spangled banner yet wave o'er the land of the free and the home of the brave? ཐུགས་རྗེ་གནང་། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱིས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ལ་མྱ་ངན་སྐར་མ་གཅིག་ཞུ་ཆོག་ཅིང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ལགས་སོ། ད་རྣམ་ཐར། གཅིག་གཉིས། སྐུ་ཡི་དགོན་པའི་རི་བོ་རྒྱལ་ཞིང་འཁྲུག་ཆོས་ལ་ཡང་ནི་ཟབ་ཡངས་ཐུགས་སྤྲོ་རབ་བཞད། ཨེ་མ་ཧོ་ལ་དགའ་བ་ལ་སོགས་ཀྱི་དོ། དགོན་གྱི་སྒོ་འགྲེལ་སྒོ་ཕྱེ་ཞེས་པའི་དུས། ས་ལ་ཨུ་དུ་བ་རའི་མེ་ཏོག་རབ་བཞད། ཨེ་མ་ཧོ་ལ་དགའ་བ་ལ་སོགས་ཀྱི་དོ། འགྲོ་ལ་བརྩེ་བའི་ཐུགས་རྗེ་སྤྱན་མངའ་གིས། ཀུན་ལ་སྙིང་རྗེ་སྦོམ་པོ་གཅིག་ཏུ་གུས་པས། ཨེ་མ་ཧོ་ལ་དགའ་བ་ལ་སོགས་ཀྱི་དོ། སྲིད་གསུམ་དབང་སྒྱུར་བསྟན་འཛིན་རྒྱ་མཚོ་མི་ཡི་མཁའ་དབྱིངས་ཆེ་དུས་ཆེ་མཁའ་ན་འཕགས་ཤིང་། ཨེ་མ་ཧོ་ལ་དགའ་བ་ལ་སོགས་ཀྱི་དོ། མི་མཐུན་ཚད་མེད་འཁྲིགས་གཡོ་ཀུན་བྲལ་ཚེ། ས་ལ་ཨུ་ཏུ་ཆོས་རྒྱལ་རྣམ་པར་འཕྲོ་ཞིང་། ཨེ་མ་ཧོ་ལ་དགའ་བ་ལ་སོགས་ཀྱི་དོ། ལ་ཡང་མི་ནུབ་ཁྱེད་ཀྱི་བར་དུ་ཁམས་གསུམ་ལ་ཁྱེད་རྒྱུ་དཔལ་དུ་མཛད་པར་གྱུར་ཅིག་ཨེ་མ་ཧོ་ལ་དགའ་བ་ལ་སོགས་ཀྱི། བསམ་གཟས་རྣམ་དག་ཡིན་ད། Express lane. सारा जगतको आधार। Which one you want? Turkey. Oh, you can't have two. Now I'm getting cake. I can do a bigger one. གཅིག་གཉིས་གསུམ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 Happy birthday to you. Happy birthday to you. Happy birthday, dear Jonas. Happy birthday to you. I can't. Guys, clap your hands. I need a little. ཨ་ནི་འདི་ག་སེ་རྒྱུན་ལས་དེ་ལ་མཚན་ཡོང་གི་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ཡང་ང་ཚོ་རེ་རེ་སྟེང་ལ་ཡང་དེ་མཚན་སླེབས་དགོས་རེད། སླེབས་མ་དགོས་པའི་ཐོག་ནས། I need a big one. I want a little sprinkle. I want a little sprinkle. Yeah. You say you want a yellow, right? Okay, who wants this one? Here, this is a sweet one. Orange sprinkle. Oh, you want the with the sprinkle? Oh, yeah, yeah. Okay, who wants this piece here? Yeah, yeah, I want this one. Okay. I want this one. I want the sprinkle. Okay, wait, wait. I'm pointing. Oh, yeah, sprinkle it, sprinkle. Just do like, I want a sprinkle one. I want, yeah, like Okay, this got sprinkle, okay? Yeah, sprinkle this. Sprinkle ཚང་མ་རང་མར་ད་དེ་ནས་ཕོག་ལེ། Okay, you want sprinkle? Okay, this one. Okay. Okay, got sprinkle right here. Sprinkle, sprinkle. ཚང་མ་ལ་sprinkle ཚང་མ་ལ། I want sprinkles. ཚང་མ་ལ་བགོ་བཤའ་རྒྱག་ན་མ་ཞུ། ཨེ། Sprinkle this ཚང་མ་བགོ་བཤའ་རྒྱག་ནས། Sprinkle བྱེད་ཡོད་དེ། Oh, you want the other one? Okay. Yeah, དེ་ཨ་མ་དེ་sprinkle བྱེད་ཡོད། ཡང་འདི་ག་རེ། Yeah, fork, yeah, fork. Sprinkle བྱེད་དགོས་ཡོད། Did you get a sprinkle? ད་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་མཇིང་པའི་སྒང་ལ་ང་ཚོ་ལས་འགན་ཡོད་ད། ཤེས་སོང་ང་། ཁྱེད་རང་ཚོ་དེ་ཁེ་ན་ཌ་ལ་ཡ་སོ་སོ་ཅིག་ད་ཁང་པ་རུ་བྱེད་བྱས་མོ་ཊ་རུ་བྱེད་བྱས་ཨེ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་རིགས་ཡག་པོ་བྱེད་པའི་ཁ་ཐུག་ལ་ཨེ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཤི་བྱས་བསྡད་ན་མ་རབས་རེད་ད། དེ་འདྲ་བྱེད་ཀྱི་མ་རེད་ལ། ད་དེ་བསམ་བློ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་པ་བྱེད་དགོས་རེད། ཁྱེད་རང་ཚོ་དཔེར་ན་བོད་ནས་ཚུར་གཉེན་འཕྲད་ཡོང་མཁན་དེ་འདྲས་ཁྱེད་རང་ཚོ་ད་ཐུག་ཡག་ཡོང་གི་རེད། དེ་གིས་དེ་གིས་བོད་ལ་ཡ་བཀྲ་ཤིས་པ་ཅིག་དང་ལོ་ལེགས་པ་ཅིག་ཡག་པོ་ཞིག་ཡོད་ཟེར་ནས་བཤད་ཡག་བཤད་ཡག་མི་འདུག་ག་ད་མི་སྐྱིད་སྡུག་ཅིག་ཡིན་ན་སོ་སོའི་ཁྱིམ་ཚང་ནང་ལོགས་ལ་ད་ཛ་དྲག་གི་དཀའ་ངལ་མེད་ཅིག་ཐོག་ནས་ཨེ་ནི་ཆོག་རབས་བཤད་བྱས་ད་ཡག་པོ་ཡོད་ཟེར་མཁན་ཡོད་མདོག་ཁ་པོ་རེད་མ་གཏོགས། ཅིག་བོད་སྤྱི་ཡོངས་ཀྱི་གནས་ཚུལ་ཏོག་ཙམ་ཅིག་མཐོང་ཐོས་ཡོད་བསྡད་མཁན་གྱི་དོ་སྣང་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་བོད་ནས་ཚུར་ཡོང་མཁན་ཚང་མ་ལོག་གི་ཁ་གཅིག་དང་དཀའ་ངལ་འོག་ལ་བསྡད་ཡོད་ཟེར་ནས་ཚང་མས་བཤད་བསྡད་ཀྱི་འདུག་བ། ས་དེ་འདྲ་ཞིག་ད་ང་ཚོ་ཚོ་ཅིག་དངོས་གནས་རེ་བ་ཞིག་བརྒྱབ། ལས་འགན་ཅིག་བཅོལ་བྱས་ཡོད་པ་ཡིན་དུས། ང་རང་ཚོ་བོད་མི་མི་རེ་ངོ་རེ་མཇིང་པའི་སྒང་ལ་ཡ་འགན་ཅིག་ཡོད་བསྡད་པ་འདི་ཚང་མས་མ་བརྗེད་པ་བྱེད་དགོས་རེད།